ཁྱེད་རང་གིས་བོད་ཀྱི་ལུས་རྩལ་བྱེད་སྒོ་དེ་མཁྱེན་གྱི་ཡོད་དམ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ད་ལྟ་ཡོད་སའི་གི་ས་ཆ་དེ་ནི་བོད་རང་སྐྱོང་ལྗོངས་ལུས་རྩལ་འགྲན་ཚོགས་སྐབས་14་པ་དང་། མི་རིགས་ཀྱི་སྲོལ་རྒྱུན་ལུས་རྩལ་འགྲན་ཚོགས་སྐབས་དྲུག་པའི་གི་འགོ་འཛུགས་མཛད་སྒོའི་ས་ཡུལ་དངོས་སུ་ཡོད། ད་ལྟ་ཁྱེད་རང་གིས་གཟིགས་བཞིན་པ་དེ་ནི་གྱང་ཁའི་ཐག་ཤུར་རེད། དེའི་རྣམ་པ་གོ་གོ་རྒྱལ་པོའི་གནའ་ཤུལ་གྱི་ལྷ་ཁང་དཀར་པོའི་ལྡེབས་རིས་ཐོག་མཐོང་རྒྱུ་ཡོད་པ་དང་། གྱང་ཁའི་ཐག་ཤུར་གྱི་དོན་ནི་ཐག་པར་བརྟེན་ཏེ་འཛེག་རྒྱུར་བྱང་ཆུབ་པའི་མི་ལ་ཟེར་ཞིང་། བཤད་སྲོལ་ལ་དེ་ནི་སྤུར་རྒྱལ་གྱི་དུས་ནས་དར་བ་དང་། དེ་སྔོན་བོད་ཟླ་དང་པོའི་ཚེས་པ་2་ལ་ཡིན་ན་ཕོ་བྲང་པོ་ཏཱ་ལའི་གི་མདུན་དུ་བྱེད་སྒོ་དེ་སྤེལ་སྲོལ་ཡོད་པ་དང་། གཡུལ་རྒྱལ་ལྕོག་གི་རྩེ་ནས་གཤམ་གྱི་རྡོ་རིང་བར་ཐག་ཤུར་གློད་སྲོལ་ཡོད་པ་རེད། གྱང་ཁའི་ཐག་ཤུར་ནི་མཆོང་ཚ་ལ་ཉེན་ཁ་ཆེ་བའི་བྱེད་སྒོ་ཞིག་ཡིན་པ་དང་། སྐྱེས་པ་ཞིག་གིས་ཐག་པ་གཅིག་ལ་བརྟེན་ནས་མཐོ་ཚད་ལ་སྨི་10་ལྷག་ཙམ་དང་། ཞེང་ཚད་ལ་ལི་སྨི་20་ནས་30་བར་གྱི་དབྱུག་པར་བཏགས་པའི་ཐག་པར་འཁྱུད་དེ་ཡར་ལ་འཛེགས། དབུ་རྩེར་ཡོད་པའི་སྨི་1་ཙམ་གྱི་ལྕགས་ཕྲ་མོ་དེར་ལྕགས་རྟིང་ཟེར་ཞིང་། ཤིང་དང་ལྕགས་ཀྱི་ཐོད་མཚམས་འདིར་ཤིང་ལེབ་ཆུང་ཆུང་ཞིག་ཡོད་པ་དེའི་མིང་ལ་ཡིན་ན་བའུ་ཟེར། སྐྱེས་པ་དེ་བྱ་རྒྱལ་རྒོད་པོ་ལྟར་སྐབས་རེ་ཡར་ལ་འཛེགས་པ་དང་། སྐབས་རེ་ཀྲོང་ངེར་ལངས་པ། སྐབས་རེ་གཤོག་ཟུང་བརྐྱངས་ནས་ལྡིང་བ། ལྷག་པར་དུ་ཡིན་ན་མགོ་ཐུར་ལ་བསྟན་ནས་ཐག་ཤུར་གཏོང་བ་སོགས་བར་སྣང་དུ་དཔའ་བོའི་ཉམས་བཟང་མངོན་པ་བྱས། ས་ཐོག་གི་སྐྱེས་པ་གཞན་དེའི་མིང་ལ་ཨ་ཁུ་སྟོན་པ་ཟེར་ཞིང་། དགོད་བྲོ་ལ་མཆོང་ཚ་བའི་རྣམ་པས་ཡིན་ན་ལྟད་མོ་ལྟ་མཁན་ལ་མིག་གི་ལོངས་སྤྱོད་གྱ་ནོམ་པ་ཞིག་བཤམས་ཏེ་བཀྲ་ཤིས་རྟེན་འབྲེལ་སྒྲིག་སྲོལ་ཡོད་པ་རེད། བྱེད་སྒོ་འདི་ཡིན་ན་གནའ་བོའི་མེས་པོ་ཚོའི་གི་འཚོ་བར་བཅངས་པའི་བརྩེ་བ་དང་ཞུམ་པ་མེད་པའི་སྙིང་སྟོབས་ལེགས་པར་མཚོན་ཡོད།